གཟིགས་མོ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། सबको नमस्ते, བཀྲ་ཤིས་བདེ་ལེགས, everyone. And welcome back to my YouTube channel in another vlog. ཨ་ནི་རྣམ་པ་ཚང་མ་བདེ་པོ་ཡིན་གྱི་རེད། ད་ལྟའི་ཆ་ལ་ཡང་ང་རང་ཡང་བདེ་པོ་བདེ་རྐྱང་ཡིན་ར། ཨ་ནི་ཁ་སང་ངས་བདུན་ཕྲག་ནས་ཨ་ནི་ང་ལ་བརྙན་ཐུང་བཟོ་ཡ་རག་མ་སོང་། ག་ཅི་ལབ་ན་ཨ་ནི་ཁ་སང་ཏིས་བི་ཟི་འདྲ་ཆགས་སོང་། ཨ་ནི་འདི་སྒང་ལ་ང་རང་ཉི་མ་གཉིས་གསུམ་ཆམ་པ་ན་དེ་འདྲ་བྱས་སོང་། ཨ་ནི་འདི་མཉམ་དུ་ངའི་སྤུན་ཀྱག་ཆུང་བ་སོ་རབ་སོ་རབ་ཡོད། ཁོ་ནད་པ་རེད་འོང་བྱས་ཙང་ཨ་ནི་ཏིས་ཁོ་ཕར་སྨན་ཁང་ལ་སྐྱེལ་དེ་འདྲ་བྱས་ཙམ་པ་ཨ་ནི་ཏིས་ང་བི་ཟི་འདྲ་ཆགས་སོང་ར། ང་བརྙན་ཐུང་བཟོ་ཡ་རག་མ་སོང་། ཨ་ནི་ད་རིང་ངས་གོ་སྐབས་འདི་ཟིན་ནས་ཨ་ནི་ད་རིང་གི་བརྙན་ཐུང་འདི་བཟོ་ཡ་ར། ཨ་ནི་ད་རིང་གི་བརྙན་ཐུང་འདི་ག་རེ་སྒང་ལ་བཟོ་ཡ་ལབ་ན། ཨ་ནི་ད་རིང་ང་ནང་ནས་ཌི་མཱན་ཌི་སླེབས་སོང་ར། ཁ་ལག་ཅིག་བཟོ་རོགས་བྱེད་ད་ལབ་སོང་ར། ཨ་ནི་ད་རིང་ཌི་མཱན་ཌི་ག་རེ་རེད་ལབ་ན་ཨ་ནི་ཝེཇ་མན་ཅུ་རི་ཡན་རེད་ཤག་ར། བྱས་ཙང་ཨ་ནི་ད་རིང་གི་བརྙན་ཐུང་འདི་ག་རེ་སྒང་ལ་བཟོ་ཡ་ལབ་ན་ཨ་ནི་ཝེཇ་མན་ཅུ་རི་ཡན་གྱི་རེ་སི་པི་སྒང་ལ་བཟོ་ཡ་ཡིན་ར། ཧོམ་མེཌ་ཝེཇ་མན་ཅུ་རི་ཡན་གྱི་རེ་སི་པི་འདི་བཟོ་ཡ་ཡིན། ལགས་སོ། ཨ་ནི་རྣམ་པ་ཚང་མ་ལོ་ལ་ངས་སྟོན་གྱི་སྟོན་གྱི་བྱེད་དགོས། ཨ་ནི་ཨིན་གྷི་རི་ཌི་ཡེན་ཊི་ཅ་ལག་ག་རེ་ག་རེ་དགོས་ཡོད་མེད་འདི་ངས་ངོ་སྤྲོད་བྱེད་དགོས་ར། ལགས་སོ། ཨ་ནི་ངས་སྟོན་གྱི་སྟོན་གྱི་བྱེད་དགོས། ཝེཇ་མན་ཅུ་རི་ཡན་བཟོ་ཡ་ལ་ཨ་ནི་ང་ཚོ་ལ་ཚལ་ག་རེ་ག་རེ་དགོས་ལབ་ན་ཡང་ང་ཚོ་ལ་ཚལ་ནང་ལོགས་ལ་ཀེ་བེཇ་བྱས། ཨ་ནི་ཀེབ་སི་ཀམ། ཨ་ནི་ཀེ་རོཊ་བྱས། ཨ་ནི་ཨོ་ནི་ཡན། ད་སོ་སོ་འདོད་པ་རེད། ཚལ་གཞན་པ་འདི་བླུགས་ནའི་འགྲོ་གི་རེད། བིན་སི་འདི་བླུགས་ནའི་འགྲོ་གི་རེད། ང་རང་གི་ཚལ་བཞི་མ་གཞི་བླུགས་ཡ་མེད། མཉམ་དུ་ག་རེ་ཡོད་ལབ་ན་ཨ་ནི་འདི་ནང་ལོགས་ལ་སྒོག་པ་གི་འདི་ཡོད་རེད། ག་རེ། སྒོག་པ་གི་ཡོད་ཞིང་ཁ་ནས་འཁྱེར་ལེན་དེ་ག་རེ་འདི་ལོ་མ་འདི་འཁྱེར་ལེན་ཡིན། ལགས་སོ། ཨ་ནི་ད་གཞན་པ་ག་རེ་ག་རེ་དགོས་ལབ་ན་ད་ཚལ་ནང་ལོགས་ལ་འདི་ཚོ་བྱས། ཨ་ནི་ང་ཚོ་ལ་ག་རེ་དགོས་ལབ་ན་ཨ་ནི་ཀོན་ཕ་ལོར་དགོས་ར། ཀོན་ཕ་ལོར་དགོས་རེད། ཨ་ནི་འདི་ནང་ལོགས་ལ་ག་རེ་ཡོད་ལབ་ན་མེ་ད་ཡོད། མེ་ད། མེ་ད་བྱས། ཨ་ནི་བྷ་ལེག་པེ་པར་པའུ་ཌར་བྱས། ཨ་ནི་ང་ཚོ་ལ་མ་ས་ལ་ཁ་ཤས་ཤིག་དགོས་རེད། ར། ཨིན་དེ་དེ་ག་རེ་དང་པོ་ང་ཚོ་ག་རེ་བྱེད་ལབ་ན་ཡང་། ཨ་ནི་ཚལ་དེ་ཚོ་གཏུབ་ཅོབ་བྱེད། ཨ་ནི་ཚལ་དེ་ཚོ་ཅོབ་བྱས་ཚར་བ་དང་མཇུག་ལ་ག་རེ་ལབ་ཡ་ལབ་ན་ཨ་ནི་ཀོན་ཕ་ལོར་དང་མེ་ད་དེ་མིག་སི་བྱེད། ཨ་ནི་དེ་མིག་སི་བྱས་ཚར་བ་དང་ཨ་ནི་མ་ས་ལ་དེ་ཚོ་བླུགས། མ་ས་ལ་དེ་ཚོ་བླུགས། ཨ་ནི་ཀོན་ཕ་ལོར་དེ་ཚོ་མིག་སི་བྱེད། དེ་མིག་སི་ཡག་པོ་བྱས་ནས་མིག་སི་བྱས་ཚར་བ་དང་ག་རེ་བྱེད་ལབ་ན་ཨ་ནི་ང་ཚོ་དེ་ཨ་ནི་ཚལ་ཞིག་འདུག་ཨ་ཏིས་སྐམ་པོ་སྐམ་པོ་བཟོས་བཞག་ཡ་ར། ངས་སྟོན་དགོས་རྒྱུ་ལ་ར་ག་འདྲས་བཟོས་ཡོད་མེད། ཨ་ནི་འདི་རིལ་རིལ་བཟོས། འདི་རིལ་རིལ་བཟོས་ཚར་ནས་ཡང་ང་ཚོ་སྒོར་སྒོར་བཟོས། ལ་ཌུ་འདྲ་བོ་སྒོར་སྒོར་བཟོས། ཨ་ནི་འདི་ཚོ་ངས་ཚལ་ཞིག་འདུག་ཨ་འདི་ཚོ་ང་ཚོ་ཨ་ནི་སྣུམ་ནང་ལོགས་ལ་ཌིབ་ཕ་རའི་བྱས། ཌིབ་ཕ་རའི་བྱས་ཚར་བ་དང་ཨ་ནི་མཇུག་ལ་ངེད་ཀྱིས་ཨ་ནི་སོ་སི་ཁ་ཤས་ནང་ལོགས་ལ་དཔེར་ན་ཆ་བཞག་ན་སོ་ཡ་སོ་སི། རེཌ་ཅི་ལི་སོ་སི་དང་ཨ་ནི་ཊོ་མ་ཊོ་ཀེ་ཆབ་ཀྱི་གྷི་རེ་ཝི་འདི་བཟོས། ཨ་ནི་འདི་ནང་ལོགས་ལ་ཇིན་ཇར་གར་ལིག་པེ་སི་ཊི་འདི་ཚོ་བླུགས་ར། ངས་མཇུག་ལ་སྟོན་དགོས་ར་ཁྱེད་ཚོ་ལ། ལགས་སོ། ང་ད་ལྟ་དེ་ཨ་ནི་ཚལ་དེ་ཅོབ་བྱས་ར། ཨོ་ད་དེ་ང་ད་ལྟ་ཚལ་དེ་ཚོ་གཏུབ་འདོད། ཨ་ནི་དང་པོ་དེ་ལ་ག་ཇར་གཏུབ་བྱས། ཨ་ནི་ད་ག་ཇར་དེ་ངས་ད་ལྟ་ཅོབ་བྱས་འདོད། དེ་ད་ལྟ་ཅོབ་པར་ནང་ལོགས་ལ་ར་ཅོབ་བྱས་འདོད། ཨ་ནི་དེ་ནེག་སི་ང་ཀེ་བེཇ་དེ་ཅོབ་བྱས་ཡོད་ར། བན་གོ་བི་དེ། ད་ག་ཇར་དང་བན་གོ་བི་གཉིས་ཀ་གཏུབ་ཚར་ཡིན། ཚུར་ཕྱོགས་ལ་ཀེབ་སི་ཀམ་ཅོ་པིང་བོཌ་ནང་གཏུབ། ཨ་ནི་ཨོ་ད་ཕའི་ནལ་ལི་ཚལ་ཚང་མ་ཅོབ་བྱས་ཚར་ཡིན་ར། ད་ཚུར་ཕྱོགས་ལ་ངས་ག་རེ་བྱས་ཡིན་ལབ་ན་ཨ་ནི་ཀེ་རོཊ་དང་ཀེ་བེཇ་གཉིས་ཀ་ར་མིག་སི་བཏང་ཚར་ཡིན། ཨ་ནི་ཚུར་ཕྱོགས་ལ་ད་ཙོང་ཅོབ་བྱས་ཡིན་ར། ཨ་ནི་དེ་ལ་ཀེབ་སི་ཀམ་རེད། ད་དེ་ཚང་མ་དེ་ས་ཆ་གཅིག་ལ་ཨ་ནི་མིག་སི་བྱས་ཡིན་ར། ད་ཀེབ་སི་ཀམ་དེ་ཚོ་ཚུར་མིག་སི་བྱས། ཨ་ནི་ཀེབ་སི་ཀམ་མིག་སི་བྱས་ཚར་བ་དང་ཡང་ཨ་ནི་ཙོང་དེ་འདི་ནང་བླུགས་ཡིན་ར། ད་ཚལ་ཚང་མ་འདི་ནང་བླུགས་ཚར་ཡིན་ར། ད་མིག་སི་ཡག་པོ་བྱས་ནས་བཏང་ཡ་ཡིན། མིག་སི་བཏང་ཚར་བ་དང་འདི་ནང་ལོགས་ལ་ད་ག་རེ་བླུགས་ཡ་ལབ་ན་ཨ་ནི་འདི་བླུགས་ཡ་ག་རེ། མ་ས་ལ་དེ་ཚོ་བླུགས། ཨ་ནི་མ་ས་ལ་བླུགས་ཚར་བ་དང་ཨ་ནི་ཀོན་ཕ་ལོར་བླུགས། ཨ་ནི་མེ་ད་ཏིས་ཅིག་བླུགས། ཨ་ནི་འདི་ཏིས་ཅིག་ཆུ་ཏིས་ཅིག་བླུགས་ཚར་བ་དང་ཨ་ནི་འདི་བྱས་ག་རེ། རིལ་རིལ་བཟོས་རེད། སྒོར་སྒོར་བཟོས་རེད། ངས་སྟོན་དགོས་ར། ད་ཚལ་མིག་སི་བཏང་ཚར་བ་དང་དང་པོ་དེ་ལ་ག་རེ་བླུགས་ཡིན་ལབ་ན་ཡང་དང་པོ་དེ་ལ་ང་འདི་བླུགས་ཡིན། རེཌ་ཅི་ལི་བླུགས་ཡིན་ར། རེཌ་ཅི་ལི། རེཌ་ཅི་ལི་ཐུར་མ་གཅིག་ཞིག་བླུགས་ཡིན་ར། འདི་ཚོ་ལ་ག་རེ་བླུགས་ཡིན་ལབ་ན། ཚྭ་ཐུར་མ། ཚྭ་ཐུར་མ་གཉིས་ཤིག་བླུགས་ཡིན། ཚྭ་ཐུར་མ་གཉིས་ཤིག་བླུགས། ཨ་ནི་ཐུར་མ་གཅིག་ག་རེ་བླུགས་ཡིན་ལབ་ན་ཐུར་མ་གཅིག་དེ་ག་རམ་མ་ས་ལ་གི་ཐུར་མ་གཅིག་བླུགས་ཡིན། ད་འདི་མིག་སི་ཡག་པོ་ཞིག་བཏང་ཡ་ར། ལགས་སོ། ཨ་ནི་ངས་སྟོན་དགོས་ར། ད་ག་རེ་བླུགས་ཡིན་ལབ་ན་ཡ། Black pepper, black pepper འདི་བླུགས་ཡིན་ར། ཏིས་ཅིག black pepper འདི་ཏིས་ཅིག་བླུགས། ཊེ་སི་བྱེད་དོ་ར། ད་ག་རེ་བྱས་ལབ་ན་ཨ་ནི་མེ་ད་དང་འདི་བླུགས་ཡིན། ད་མེ་ད་དང་ཀོརན་ཕ་ལོར་འདི་བླུགས་ཡིན། ཨ་ནི་འདི་མིག་སི་ཡག་པོ་ཞིག་བཏང་། ཨ་ནི་ཝེཇ་མན་ཅུ་རི་ཡན་གྱི་བཟོ་ཡ་ལ། ད་ང་ཚོ་བོལ་རི་རི་ཟེར་བ་ར། འོ་འདི་གྲ་སྒྲིག་ཆགས་འགྲོ་རེད། ད་ང་མེ་ད་དང་འདི་ལྷག་སོ་བླུགས་ཡ་ལ་ག་རེ། ཀོརན་ཕ་ལོར་འདི་ལྷག་སོ། ཨ་ནི་དང་པོ་དེ་ལ་ག་རེ་བླུགས་ཡིན་ལབ་ན། ཨ་ནི་དང་པོ་དེ་ལ་ང་མེ་ད་བླུགས་ཡོད། མེ་ད་དེ། དེའི་ནང་ལོགས་ལ་མེ་ད་འདི་ག་ཞིག་བླུགས་ཡོད་དེ། ལག་པ་སྤར་གང་གཉིས་མེ་ད་བླུགས་ཡིན། ཨ་ནི་གཅིག་པ་གཅིག་རྐྱང་ང་ག་རེ་བླུགས་ཡིན་ལབ་ན་དེའི་ནང་ལོགས་ལ་ཀོརན་ཕ་ལོར་བླུགས་རེད། ཀོརན་ཕ་ལོར། བཏང་ཚར་བ་ད་ལྟ་ག་རེ་བླུགས་ཡིན་ལབ་ན་ཀོརན་ཕ་ལོར་བླུགས་ཡིན། ཀོརན་ཕ་ལོར་དེ་ཡག་པོ་བྱས་ནས་མིག་སི་བཏང་ཡིན་དེའི་ནང་ལོགས། ཨོ་ད་དེ་པན་ནང་ལོགས་ལ་སྣུམ་བླུགས་ཏེ་ཚ་བོ་བཟོས་ལ། ད་ངས་ཅིག་ཚལ་དེ་ཚོ་མེ་རི་ནེཊ་ཡག་པོ་ཆགས་སོང་། ཨ་ནི་ཚལ་མེ་རི་ནེཊ་ཆགས་ཚར་བ་ད་ད་ལྟ་དེ་ད་ངས་ཚལ་དེ་ཨ་ནི་ལ་ཌུ་འདྲ་བོ་རིལ་རིལ་བཟོས་ཡོད། རིལ་རིལ་བཟོས་ཏེ། ད་དང་པོ་ང་དེ་ཚོ་ཚང་མ་ཚལ་དེ་ཚོ་ཨ་ནི་སྣུམ་ཚ་བོ་ཆགས་ཤུལ་བར་ལ་ཡ་ཨ་ནི་ལ་ཌུ་ཚོ་སྒོར་སྒོར་བཟོས་ཡིན། ད་ཕའི་ནལ་ལི་ལ་ཌུ་ཚོ་སྒོར་སྒོར་ཆགས་སོང་། ཨ་ནི་ཚོ་ཅོ་ལ་སྣུམ་པའི་ཚ་བོ་ཆགས་སོང་། ལགས་སོ། ཌིབ་ཕ་རའི་བཏང་ཡིན་དེ་ཚོ། ཨ་ནི་རྐང་ག་ཚོད་བླུགས་ཡོད་ལབ་ན་རྐང་10་10་བླུགས་ཡོད་ར། བོལ་རྐང་10་10་བླུགས་ཡོད། ཨ་ནི་ཕ་རའི་ག་ཚོད་བཟོ་དགོས་ལབ་ན་འདི་ཚོན་ཁྲ་འདི་བྷ་རའུ་ནིཤ་ཆགས་ཆགས་བར་དུ་འདི་ཕ་རའི་གཏོང་དགོས་རེད། ལགས་སོ། ངས་སྟོན་དགོས་ཁྱོད་ཚོ་ལ་ར། དེ་ག་འདྲས་ཞིམ་མདོག་ཁ་པོ་འདུག་དཔེ་ལས་སླ་པོ་རེད། ཝེཇ་མན་ཅུ་རི་ཡན་བཟོ་ཡས་དཔེ་ལས་སླ་པོ་རེད། ད་དེ་ཨོལ་མོ་སི་ཊི་དེ་ཚོ་ཚོས་ཤག་ར། དེས་བྷ་རའུ་ནིཤ་འདྲ་བོ་ཆགས་ཤག་ཨེན་འདྲ་བོ་ཚང་མ་ཨ་ནི་ཌིབ་ཕ་རའི་བཏང་ཡ་རེད། ཨ་ནི་དགོངས་དག་ད་ལྟ་ང་དེ་འདྲ་ཝོའི་སི་ཨོ་ཝར་སྤྲད་དགོས་མཁན་གྱི་འདུག་ར། ག་ཅི་ལབ་ན་ཨ་ནི་ད་ལྟ་རྒྱབ་ལོགས་ལ་ཕེ་མི་ལི་ཚང་མ་བསྡད་ཤག་ར། ཨ་ནི་རྒྱབ་ལོགས་ལ་མིའུ་ཛིག་བཏང་ཤག་ཁོང་ཚོ་གིས། ཨ་ནི་ཀོ་པི་རའིཊ་རག་གི་རེད་འོན་བྱས་ཙང་། ཨ་ནི་འདི་ཕའི་ནལ་ལི་ལཱ་སི་ཊི་འདི་ལྷག་ཡོད་རེད། ཊོ་ཊལ་ངས་རྐང་ག་ཚོད་བཟོས་ཡིན་ན་རྐང་50་བཟོས་ཡིན། བོལ་རྐང་50་བཟོས་ཡིན། ཨ་ནི་འདི་ཚར་བ་ད་ལྟ་ག་ཅི་ལབ་ན་ཨ་ནི་ཚོ་ཅོ་ལ་ངས་སྒོག་པ་དང་ཨ་ནི་གར་ལིག་དང་ཨ་དི་རག་གཏུབ་ཡིན་ར། ཅོབ་བྱས་ཡིན། ཨ་ནི་ཚོ་ཅོ་ལ་བཙོང་དང་ཀེབ་སི་ཀམ། ད་དེ་ཚོ་ང་ཚོ་ནམ་རྒྱུན་ཅི་ལི་ཅི་ཀན་བཟོ་སྟངས་འདྲ་བོ་བཟོས་རེད། ལགས་སོ། ཨ་ནི་ངས་སྟོན་དགོས། ད་སྣུམ་ལྷག་མ་མང་པོ་ལྷག་ཡ་ལྷག་ཟེར་བ་ནི་འོན་ཏེ་ངས་བོལ་གཞན་དག་ནང་བཏོན་ནས་བཞག་ཡིན། ད་ཚལ་བཟོ་ཡ་ལ་ད་ང་ཚོ་གྷི་རེ་བི་བཟོ་ཡ་ར། གྷི་རེ་བི་བཟོ་ཡ་ལ་སྣུམ་འདི་ག་ཙམ་ཞིག་དགོས་ཡོད་མ་རེད། དང་པོ་དེ་ལ་ག་རེ་བླུགས་ཡིན་ལབ་ན། དང་པོ་དེ་ལ་ཇི་ར་བླུགས་ཡིན། ཇི་ར་ཐུར་མ་གཉིས་ཤིག་བླུགས་ཡིན། སྣུམ་ཚ་བོ་ནང་ལོགས་ལ། ཇི་ར་བླུགས་ཚར་བ་ད་ག་ཅི་ཡིན་ལབ་ན་ཨ་ནི་ཇི་ར་དེ་ཏིས་ཅིག་བཙོས་བཅུག་ཇི་ར་དེ་བཙོས་ཚར་ན་ཡ་ད་ག་རེ་བླུགས་ཡིན་ལབ་ན་ཨ་ནི་ད་ཅི་གར་ལིག་ཅོབ་བྱེད་རྒྱུ་དེ་དང་ཨ་ནི་ཇིན་ཇར་གཉིས་ཀ་ཏིས་སྐྲངས་ཡིན་ར། སྣུམ་ནང་ལོགས་ལ་ཏིས་ཅིག་བྷ་རའུ་ནིཤ་བཟོས་ཡིན། དེ་གི་ག་རེ་ཡོད་ལབ་ན་ཨ་ནི་ཕི་ལེ་ཝར་ཞིམ་པོ་སླེབས་རེད། ལགས་སོ། ཨ་ནི་འདི་སྐར་མ་2་རིང་ག་ལ་བཙོས་བཅུག་ཡ་རེད། སྣུམ་ཚ་བོ་ནང་ལོགས་ལ་ཨ་ནི་མགྱོགས་ཀྱིས་དཀྲུག་དཀྲུག་བཏང་དགོས་རེད། གཞན་པ་ཚིག་འགྲོ་གི་རེད། ད་འདི་ཚོས་ཚར་ན་ཡང་ངས་སྟོན་དགོས་ག་ག་བཟོས་ཡོད་རེད། འདི་ག་བཟོས་ཡོད་རེད། བྷ་རའུ་ནིཤ་འདི་ག་ཆགས་ཆགས་བར་དུ་ར། བཙོས་ཡ་རེད། ད་འདི་བྷ་རའུན་ཆགས་སོང་ར། ད་ང་འདི་ནང་ག་རེ་བླུགས་ཡིན་ལབ་ན་ཨ་ནི་དང་པོ་དེ་ལ་བཙོང་བླུགས་ཡ་ཡིན། བཙོང་འདི་བླུགས། བཙོང་འདི་བི་སྣུམ་ནང་ལོགས་ལ་ཏིས་ཅིག་ཕ་རའི་བཏང་ཡ་རེད། ད་ཌིབ་ཕ་རའི་ད་བཏང་ཡ་མ་རེད། ད་ཏིས་ཅིག་ནང་ལོགས་ལ་ཡོ། ཚོན་ཁྲ་ཏིས་ཅིག་བྷ་རའུ་ནིཤ་ཆགས་ཆགས་བར་དུ་ཏིས་ཅིག་བྷ་རའུ་ནིཤ་ད་བཟོ་དགོས་མ་རེད། ཏིས་ཀ་ཆ་ཀ་ཆ་བཞག་ན་འགྲིག་གི་རེད། ཚོས་ལ་མ་ཚོས་ལ་ག་ཅི་ལབ་ན་ཨ་ནི་ང་ཚོ་འདི་བཟོ་དགོས་མ་རེད། ག་རེ་ནམ་རྒྱུན་དུ་དཱལ་དང་འདི་ལ་ད་བྷ་རའུ་ནིཤ་བཟོ་དགོས་ར། ད་འདི་ནེག་སི་ང་ག་ཅི་ལབ་ན་ཀེབ་སི་ཀམ་བླུགས་ཡིན། ལགས་སོ། ད་ཀེབ་སི་ཀམ་དང་ཨ་ནི་བཙོང་གཉིས་ཀ་མིག་སི་ཡག་པོ་བྱས་ནས་བཏང་། ཨ་ནི་འདི་ཏིས་ཅིག་བཙོས་བཅུག་དགོས་རེད། ད་འདི་སྒང་ལ་ང་ག་རེ་བླུགས་ཡིན་ལབ་ན་ཨ་ནི་ཚྭ་གི་ཐུར་མ་གཅིག་བླུགས་ཡིན། ཚྭ་ཡི་ཐུར་མ་གཅིག་བླུགས་ཡིན། ཨ་ནི་ག་སེ་ཏིས་ཅིག་བླུགས་ཡིན། ཞེ་པོ་ད་བླུག་ཡ་མེད། ག་ཚོད་ཏོག་ཙམ་བླུག་ར། ཨ་ནི་དཀྲུག་དཀྲུག་ཡག་པོ་བྱས་ནས་བཏང་ཡ་ཡིན། ད་འདི་བཙོས་བཅུག་དགོས་རེད། སྐར་མ་5་རིང་ག་ལ་བཙོས་བཅུག་དགོས་རེད། འདི་སྐར་མ་5་རིང་ག་ལ་བཙོས་བཅུག་དགོས་རེད། ཙོང་འདི་དང་ཀེབ་སི་ཀམ་འདི། ད་སྐར་མ་5་ནང་ལོགས་ལ་གལ་སྲིད་འདི་བཙོས་ཚར་ན་ཡོ། ད་འདི་ནང་ལོགས་ལ་ང་ག་རེ་བླུག་དགོས་རེད་ལབ་ན་ཨ་ནི་སོ་སི་ཁ་ཤས་ཅིག་བླུག་ཡ་རེད། དང་པོ་དེ་ལ་ཨ་ནི་ཌརྐ་སོ་ཡ་སོ་སི། ནམ་རྒྱུན་ང་ཚོ་ཆོ་མིན་བཟོ་ཡ་ལ་ཚོན་ཁྲ་ལ་བེད་སྤྱོད་བཏང་གི་ཡོད། འོ་འདི་ཐུམ་ག་རེ་ཁ་གཅོད་གཉིས་ཤིག་བླུག་ཡ་ཡིན། ཌརྐ་སོ་སི་གི་ཁ་གཅོད་གཉིས་ཤིག་བླུག་ཨ་ནི་སོ་ཡ་སོ་སི་ཁ་གཅོད་གཉིས་ཤིག་བླུག་ཚར་བ་དང་ཨ་ནི་འདི་དཀྲུག་དཀྲུག་ཡག་པོ་བྱས་ནས་བཏང་། སྐར་མ་1་རིང་ག་ལ་བཞག་ཨ་ནི་འདི་སྐར་མ་1་རིང་ག་ལ་བཞག་ཚར་བ་དང་འདི་ནེག་སི་ཊི་ག་རེ་བྱེད་ཡིན་ལབ་ན་ཨ་ནི་ཊོ་མེ་ཊོ་ཀེ་ཆབ་འདི་བླུག་ཡ་ཡིན། ཀི་སཱན་གི་ཊོ་མེ་ཊོ་ཀེ་ཆབ་འདི་བླུག་ཨ་ནི་ཊོ་མེ་ཊོ་ཀེ་ཆབ་བླུག་ཚར་བ་དང་ག་རེ་སོ་སི་གཞན་པ་ཅིག་ག་རེ་བླུག་ཡིན་ལབ་ན་ཨ་ནི་རེཌ་ཅི་ལི་སོ་སི་འདི་བླུག་ཡ་ཡིན། རེཌ་ཅི་ལི་སོ་སི་འདི། ཨ་ནི་རེཌ་ཅི་ལི་སོ་སི་འདི་བླུག་ཚར་བ་དང་། འདི་སོ་སི་ཚང་མ་ཡང་དཀྲུག་དཀྲུག་ཡག་པོ་བྱས་ནས་བཏང་ཡ་ར། ཏོག་ཙམ་ཅིག་བཙོས་བཅུག་དགོས་རེད། སྐར་མ་1་རིང་ག་ལ། སྐར་མ་1་རིང་ག་ལ་བཙོས་བཅུག་དགོས་རེད། ཨ་ནི་ད་སོ་སི་འདི་བཙོས་བཅུག་པ་ལ་ད་ང་ག་རེ་བྱེད་ཡིན་ལབ་ན་ཨ་ནི་ད་ཅི་ཀོརན་ཕ་ལོ་ཝར་དེ་ཅིག་ཏོག་ཙམ་ཅིག་ལྷག་སོང་བ། འདི་ཀོརན་ཕ་ལོ་ཝར་དེ་ཨ་ནི་ཀ་ཊོ་རི་གཅིག་པུ་ལ་བླུག་ཀོརན་ཕ་ལོ་ཝར་དེ། ད་འདི་ནང་ལོགས་ལ་ཆུ་བླུག་ཡ་རེད། འདི་ཀོརན་ཕ་ལོ་ཝར་འདི་ནང་ལོགས་ལ་ཆུ་བླུག་འདི་དཀྲུག་དཀྲུག་ཡག་པོ་བྱས་ནས་བཏང་ཡ་རེད། འདི་ཆུ་ཞིག་བླུག་ས་ངས། ཨ་ནི་འདི་དཀྲུག་དཀྲུག་ཡག་པོ་བྱས་ནས་བཏང་། ཨ་ནི་འདི་བླུག་དགོས་ཡ་རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན་ད་ལྟ་ང་ཚོ་ཝེཇ་མན་ཅུ་རི་ཡན་གྱི་གྷི་རེ་ཝི་འདི་ཐིག་ཆགས་ཡ་ཆེད་དུ་ལ་བཟོ་དགོས་རེད། འོ་འདི་བྱས་ཙང་ཀོརན་ཕ་ལོ་ཝར་འདི་བླུག་དགོས་རེད། ད་སོ་སི་གི་སྒང་ལ་ཀོརན་ཕ་ལོ་ཝར་འདི་བླུག་ཡ་རེད། ད་ཀོརན་ཕ་ལོ་ཝར་འདི་བླུག་ཡོད། དཀྲུག་དཀྲུག་ཡག་པོ་བྱས་ནས་བཏང་ཚར་ནས་ར། སོ་སི་གི་སྒང་ལ་ཀོརན་ཕ་ལོ་ཝར་འདི་བླུག་ག་རེ་བྱས་ནས་ལབ་ན་ཁྱོད་ཚོ་གི་གྷི་རེ་ཝི་ཞིག་འདུག་ཨང་། འདི་ཐིག་ཆགས་ཡ་རེད། ཡག་པོ་ཆགས་ཡ་རེད། གྷི་རེ་ཝི་འདི་ཐིག་ཆགས་ཡ་རེད། འདི་སྐར་མ་2་རིང་ག་ལ་བཙོས་བཅུག་དགོས་རེད། ཨ་ནི་སྐར་མ་2་རིང་ག་ལ་བཙོས་ཚར་བ་དང་ག་རེ་བྱེད་ལབ་ན། ཨ་ནི་གྷི་རེ་ཝི་འདི་ནང་ལོགས་ལ་ཨ་ནི་ང་ཆུ་བླུག་ཡ་ཡིན། ཆུ་བླུག་ཡ་ཡིན་གྷི་རེ་ཝི་འདི་ནང་ལོགས་ལ། ད་གྷི་རེ་ཝི་འདི་ནང་ལོགས་ལ་ཆུ་འདི་བླུག་ཨ་ནི་སྐར་མ་2་རིང་ག་ལ་ཡང་བསྐྱར་བཙོས་བཅུག་དགོས་རེད། སོ་སོ་འདོད་པ་རེད་ད་ར། གྷི་རེ་ཝི་འདི་ཐིག་ཡོད་ན་ཏོག་ཙམ་ཞིམ་པོ་ཡོད་རེད། ག་ཅི་ལབ་ན་ང་ཚོ་བག་ལེབ་མཉམ་དུ་ཟ་བ་ར། འོ་འདི་བྱས་ཙང་ད་གྷི་རེ་ཝི་འདི་དེ་ཏོག་ཙམ་ག་ལ་གང་འཚམ་ཅིག་ཐིག་ཆགས་སོང་། ཐིག་ཆགས་སོང་ར་གྷི་རེ་ཝི་འདི། ད་ཚུར་ཕྱོགས་ལ་ང་ག་རེ་བྱེད་ལབ་ན་ད་ཅི་ངས་ལབ་ས་ཞིང་ཁ་ནས་སྒོག་པ་གི་ལོ་མ་འདི་དང་ཨ་ནི་དྷ་ནི་ཡ་ཁྱེར་སླེབས་དྲན་པ་བརྗེད་ཤག་དྷ་ནི་ཡ་དང་འདི་གཉིས་ཀ་གཏུབ་ན་འགྲིག་གི་རེད། འདི་ལཱ་སི་ཊི་ལ་བླུག་ཡ་རེད། ད་འདི་ཚོ་ད་ཅི་ཝེཇ་མན་ཅུ་རི་ཡན་སྐྲག་རྒྱུ་ཚང་མ་ཡོད། འདི་གྷི་རེ་ཝི་འདི་ནང་བླུག་ཡ་རེད། ཨ་ནི་གྷི་རེ་ཝི་འདི་ནང་བླུག་ཚར་བ་དང་ཨ་ནི་སྐར་མ་1་རིང་ག་ལ་བཙོས་ཡ་རེད། ཡག་པོ་བྱས་ནས་སྐར་མ་1་གི་རིང་ག་ལ་ཡག་པོ་བྱས་ནས་བཙོས་ཡ་རེད། ཨ་ནི་སྐར་མ་1་རིང་ག་ལ་བཙོས་ཚར་བ་དང་ཨོལ་མོ་སི་ཊི་ད་98%་གྲ་སྒྲིག་ཆགས་ཚར་རེད། ང་ཚོ་གི་ཝེཇ་མན་ཅུ་རི་ཡན་འདི་ར། ད་ལྟ་འདི་བའུལ་འདི་ཚོ་གི་ད་ལྟ་གྷི་རེ་ཝི་གི་ཆུ་ཞིག་འདུག་འདི་ཨེབ་ཛོརབ་བྱེད་རེད། ཨ་ནི་ཕའི་ནལ་ལི་ག་རེ་བྱེད་ལབ་ན་ལཱ་སི་ཊི་དེ་ལ་ཨ་ནི་དྷ་ནི་ཡ་སོ་སོ་ལ་དྷ་ནི་ཡ་ཡོད་ན་དྷ་ནི་ཡ་གཏོར་ཡ་རེད། ཡང་མིན་ན་ངས་ད་ཅི་འདི་བླུག་ས་སྒོག་པ་གི་ལོ་མ་དེ་ར། སོ་ཕའི་ནལ་ལི་ཝེཇ་མན་ཅུ་རི་ཡན་འདི་གྲ་སྒྲིག་ཆགས་སོང་། ཞིམ་མདོག་ཁ་བ་ལ། ཨ་མ་ཁ་ནང་ཁ་ཆུ་འཁོར་སོང་། དེ་ད་དེ་ང་ནང་མི་ཚང་མ་ལ་སརབ་བྱེད་འདོད་ཡོད། ང་ཚོ་ནང་མི་ཚང་མ་ལ་ཊོ་ཊལ་པིས་ག་ཚོད་རེད་ལབ་ན་པིས་བཞི་བཞི་རེ་རེད་ར། པིས་བཞི་བཞི་རེ་རེད། ག་ཅི་ལབ་ན་ནང་མི་མེམ་བར་10་ཡོད་རེད་བ། ཨ་ནི་དེ་ཟས་ཡོད་ར། ད་ང་ཅིག་ལྟ་བ་ར་ག་འདྲ་རེད་བྲོ་བ་ཞིག་ལྟ་བ་མན་ཅུ་རི་ཡན་ལ་ཞིག་ཨ་མ་ཞིམ་པོ་པ། བུ་ལ་གང་ག་ཡོད། སྲིད་པའི་གངས་རི་ཡོད། མཚན་མོ་གནམ་ལ་ཐུག། རྩེད་མོ་